དེ་རིང་མཐོ་དགུང་སྔོན་མཛེས་པའི་མ་ཞབས་ནས་གཟའ་དང་སྐར་མའི་འཕྲོ་ཟུར་དེ་བཟང་། དམའ་ས་གཞི་བདེ་སྐྱིད་ཀྱི་ར་བ་ནས། དུས་དང་བསྐལ་པའི་ལང་ཚོ་དེ་དར། བར་འགྲོ་བ་མི་ཡི་གནས་རིས་ནས་བཀྲ་ཤིས་པའི་གཉེན་སྟོན་ཟེར་བའི་དུས། མི་ཆེའི་བསམ་པ་ཀུན་འགྲུབ་ང་། ག་སང་ལ་བཀྲ་ཤིས་ག་བདེ་ལ་དོན་འགྲུབ། ཀྱི་བསམ་པའི་དོན་དེ་གང་བརྗོད་པའི་ཚིག་གིས་ལེགས་པར་གྲུབ་པའི་དྲང་སྲོང་བདེན་ཚིག་གྲུབ་པའི་སྐྱེས་བུ་ནི། མི་ཆེའི་ཁ་ཡི་དབྱངས་ཆེ། རྟེན་འབྲེལ་བཟང་པོའི་མགོ་མཇུག་སྨོན་ལམ་བཟང་པོའི་མཚམས་སྦྱོར་ལ། ཡི་དམ་ཆོས་ཀྱི་འབྱུང་ཁམས་དེ་ཅང་ཙང་ཤེས་ན། སྤྱིར་བཏང་ལ་ཡང་ཡི་དམ་དང་མི་དམ་གཉིས་ཡོད་དེ། ཡི་དམ་ནི་ལྷ་ཆོས་ཀྱི་གཏམ་ཡིན་ལ་མི་དམ་ནི་འཇིག་རྟེན་གྱི་གཏམ་ཡིན། ཡི་དམ་ལྷ་ཆོས་ཀྱི་གཏམ་དེ་ལ། སྤྱིར་སྟོན་པ་སངས་རྒྱས་ཀྱི་བྱོན་ཚུལ་དང་བསྟན་པ་དམ་ཆོས་ཀྱི་དར་ཚུལ་གཉིས་ལ་འདུས། དེ་ཡང་གླིང་གི་ཕུན་སུམ་ཚོགས་པ་ལྔ་དང་འབྲེལ་བ་ཞིག་ཡིན་ཏེ། སྟོན་པ་ཕུན་སུམ་ཚོགས་པ་རྣམ་འདྲེན་ཟས་གཙང་སྲས་པོ་དེ་ཉིད། གནས་ཕུན་སུམ་ཚོགས་པ་དབུས་འགྱུར་ཚལ་མ་ག་དྷ་རྡོ་རྗེ་གདན་དུ་མངོན་པར་བྱང་ཆུབ་པའི་ཚུལ་བསྟན་ཏེ། དུས་ཕུན་སུམ་ཚོགས་པ་གདུལ་བྱ་ཡོངས་སུ་སྨིན་པའི་གནས་སྐབས་ལ་བབས་པ། མི་རྣམས་ཀྱི་ཚེ་ལོ་120་ཐུབ་པའི་དུས་ན། ཕུན་སུམ་ཚོགས་པ་སངས་རྒྱས་མཇལ་བའི་སྐལ་བ་དང་ལྡན་པའི་གང་ཟག་རིགས་ཀྱི་བསམ་ལ། ཆོས་ཕུན་སུམ་ཚོགས་པ་སྡེ་སྣོད་རིན་པོ་ཆེ་རྣམ་པ་གསུམ་གསང་སྔགས་ཕྱི་ནང་དང་བཅས་པ། རྗོད་བྱེད་ཀྱི་ངག་དག་པ་གསུང་དབྱངས་ཡན་ལག་60་དང་ལྡན་པའི། བརྗོད་བྱ་དོན་གསལ་བ། བསླབ་པ་བསམ་གྱི་གནས་ཚང་བར་ཆོས་ཀྱི་སྒོ་མོ་84000་དུ་གསུངས། རྗེས་འཇུག་འཕགས་པའི་གང་ཟག་རྡོ་རྗེའི་ཐོབ་དང་ལྡན་པའི་མི་རྗེ་བཟང་གི་དབང་ཐོབ་པ། རང་ལམ་གྱི་ས་ལ་གནས་པ་དང་འབྲས་བུ་ཐོབ་པ་དག་གིས་བཀའ་ཡི་བསྡུ་བ་བསམ་གྱིས་གཏན་ལ་ཕབ། འཇུག་འདོད་ཀྱི་གང་ཟག་འཆད་པའི་རྗེས་སུ་བཟུང་། སྒོམ་འདོད་ཀྱི་གང་ཟག་རྩོད་པའི་ཚུལ་གྱིས། རྗེས་འཇུག་གི་གང་ཟག་ལ་རྩོམ་པའི་བསྟན་བཅོས་བཞག་ནས། རྒྱ་གར་འཕགས་པའི་ཡུལ་དུ་སངས་རྒྱས་ཀྱི་བསྟན་པ་ཉི་མ་ཤར་བ་ལྟར་དུ་མཛད། དེ་ལས་བོད་གངས་ཅན་གྱི་ལྗོངས་སུ། ལྷ་གྲུབ་པའི་རྒྱལ་པོ་མི་རྗེ་ཐོ་ཐོ་རི་གཉིས་ཀྱི་རིང་ལ་དམ་པ་ཆོས་ཀྱི་དབུ་བརྙེས། ལྷ་རྗེ་སྲོང་བཙན་སྒམ་པོ་འཕགས་པ་མིག་མི་འཛུམ་པ་སྔ་ས་མི་ཡི་རྣམ་རོལ་དུ་སོང་སྟེ། བོད་མ་སངས་འབྲི་ཡི་ཡུལ་དུ་འཕགས་ཆེན་ལྷ་ཡི་རྒྱལ་པོ་མཛད། ལྷ་ཡི་ཆེ་དགུའི་དབང་དུ་བསྡུས། ཡི་གེ་དང་བསྟན་བཅོས་ཀྱི་དབུ་བཙུགས། ཀིརྟི་རིན་པོ་ཆེ་ཇོ་ཤཱཀ་རྣམ་གཉིས་སྲས་འཁྲུངས། དགའ་བཞིའི་འཕྲུལ་སྣང་ལྷ་ལས་སྦས་པའི་གཙུག་ལག་ཁང་བཞེངས་ཏེ་སངས་རྒྱས་ཀྱི་བསྟན་པའི་སྲོལ་བཏོད། རྒྱལ་རབས་ལྔ་ནས་རྗེ་བཙུན་འཇམ་དཔལ་རྡོ་རྗེ་མི་ཡི་རྗེ་བོར་ཕེབས་པ་གནམ་ལྷ་བབས་ཀྱི་རྒྱལ་པོ་ས་ལྷུན་གྲུབ་ཀྱི་མངའ་ཐང་། མགོ་ནག་བོད་ཀྱི་སྲིད་ཀྱི་སྤྲུལ་པའི་རྒྱལ་པོ་ཁྲི་སྲོང་ལྡེའུ་བཙན། ཕོ་བྲང་དབང་པོ་བྲག་དམར་དུ་སྐུ་བལྟམས། ཡབ་མེས་ཀྱི་ཡིག་ཚང་གཟིགས་པའི་དམ་པའི་ཆོས་ཀྱི་ཐུགས་བབས་བསྲངས་ཏེ་བདུད་ལུང་གི་འདུན་གྲོས་སྣ་ཚོགས་ཀྱི་མཚར་གྱིས། ཟ་ཧོར་མེ་ཏོག་གླིང་ནས་མཁན་ཆེན་བྱང་ཆུབ་སེམས་དཔའ་འདུལ་འཛིན་ཤིང་རྟ་རིན་ཆེན་སྤྱན་དྲངས། མདོ་སྡེ་རྒྱུ་འབྲས་ཀྱི་ཆོས་ལ་ཐུགས་བཟང་། བ་ཡུར་ཡང་ལས་བྱུང་ནས་ཨོ་རྒྱན་སངས་རྒྱས་གཉིས་པ་གསེར་ཕྲེང་གི་ཕོ་ཉས་བསུས་ཏེ་མཁན་སློབ་ཆོས་གསུམ་ལྡན་འཛམ་བུ་ནག་སོགས་ཀྱི་ལྷ་འདྲེ་གང་ལ་དང་། དཀར་སོགས་ཀྱི་བདེ་སྐྱིད་དྲིན་དུ་བཀུར། ལོ་གསུམ་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ལྷ་ཡུལ་རྩ་གསུམ་གྱི་བཀོད་པ་ལ་མི་ཡུལ་རྟེན་གསུམ་གྱི་ལང་ཚོའི་འཁྲབ་སྟོན་པ་ཡང་ནི། སོགས་ཀྱི་མཁས་པ་དུ་མ་དང་། བོད་ཀྱི་ལོ་ཙཱ་བ་དུ་མས། ཇོ་རུ་བསམ་གཏན་གྱི་ཆོས་གྲྭ་བཙུགས་ནས་ཟ་བ་ལུགས་གཉིས་ཀྱི་སྤང་བླང་སྟོན་པ་གཙུག་ལག་རྩིས་ཀྱི་སྒོ་མོ། ནད་པའི་ཟུག་གཟེར་གཅོད་པ་ཐུགས་རྗེ་སྨན་གྱི་གཏེར་ཆེན། འཁོར་བའི་སྡུག་བསྔལ་སེལ་བ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དཀར་འཇམ་ཡོད་ཀྱི་ཏུ་བདག་ཉིད། ཆོས་ཐུགས་སུ་འཛིན་པ་སངས་རྒྱས་ཀྱི་བསྟན་པའི་ལུས་ཚང་བ། གྲུབ་མཐའ་ལྔ་ཕྱོགས་ཀྱི་སོ་རིས་མེད་པའི་བསྟན་པ་ཐམས་ཅད་གཅིག་ཏུ་འདུས་པ། བཤད་སྒྲུབ་ཟུང་དུ་འབྲེལ་བའི་མཁས་གྲུབ་གཉིས་ལྡན་དུ་འབྱུང་བ། མདོ་སྔགས་ཟུང་དུ་འབྱུང་བའི་ལྟ་ཚུལ་ཡ་མ་བྲལ་བའི་སྔ་འགྱུར་རྙིང་མའི་ཆོས་བཞིན། གྲགས་ཆེན་དོན་དང་ལྡན་པ་སངས་རྒྱས་ཀྱི་བསྟན་པའི་གཞི་དང་། སེམས་མི་སྡུག་ལ་སོགས་བསྙེན་པར་རྫོགས་ནས། བསྟན་པའི་གཞི་མ་ཆོས་འདུལ་བ་རིན་པོ་ཆེ་ཟུར་དུ། རབ་བཟང་བཙུན་པའི་སྡེ་དང་གོས་དཀར་ལྕང་ལོའི་སྡེ་ཞེས་མཆོད་གནས་ཀྱི་སྡེ་གཉིས་སུ་བརྩིས་ཏེ་དགེ་འདུན་གྱི་གྲྭ་ཚོགས། གཞུང་གི་གྲུབ་མཐའ་ལུགས་གཉིས་ཟུང་འཇུག་གི་ཁྲིམས་ཀྱི་ཚུལ་གྱིས། སེར་མུ་སྟེགས་ཀྱི་སྒྱུ་འཕྲུལ་བཀའ་གསུང་གཏེར་མའི་འཕྲིན་ལས་ཀྱི་མཚང་བྲིས་ཏེ། རྒྱབ་ཀྱི་ཡིད་བཞིན་གྱི་ནོར་བུ་སེམས་མེད་མཐའ་ཡང་ཉམས་པ་མེད་པ་མཛད་འཕྲིན་བརྩེ་གདུང་གི་འཁོར་ལོའི་སྣ་དྲངས་ཏེ། འཛམ་བུ་གླིང་སུམ་གཉིས་ཀྱི་རྒྱལ་སྲིད་རང་དབང་དུ་ཟིན། ཆོས་སྲིད་ཟུང་འཇུག་གི་སྣང་བ་འགྲན་ཟླ་དང་བྲལ་བར་མཛད། དེ་ལ་སོགས་པའི་སངས་རྒྱས་ཆོས་འདི་རྒྱ་གར་ཡུལ་ནས་དར། དབང་ཆེན་ཁྲིམས་དེ་རྒྱ་ནག་ཡུལ་ནས་དར། དྲག་པོའི་དམག་དེ་གེ་སར་ཡུལ་ནས་དར། དགོས་འདོད་ནོར་འདི་སྟག་གཟིག་ཡུལ་ནས་དར། སོ་བཞིའི་རུ་སྣ་དེ་དབུས་ལ་འཁོར་ཞིང་དབུས་མི་འགྱུར་ས་ཡི་ལྟེ་བ་གནས་མཆོག་པོ་ཏ་ལ་འདི། འཕགས་པ་སྤྱན་རས་གཟིགས་ཀྱི་གཞུང་ནས། སྟེང་ན་རྒྱ་ཡི་རྒྱལ་རབས་དེ་གང་ཚེ་འོག་ན་འབངས་ཀྱི་མི་རབས་དེ་འཕེལ་བཟང་། བར་ན་དགེ་བཅུའི་བཀའ་ཁྲིམས་དེ་བཞེངས་དྲང་། སྟེང་ན་དཀོན་མཆོག་གསུམ་པོ་དེ་སེམས་ཆེ་བར་ན་ཆོས་སྐྱོང་སྲུང་མ་དེ་མཐུ་བཙན། ཤེས་ན་མི་ཆོས་དང་ལྷ་ཆོས་དེ་འདྲ་ཆགས་ཏེ། དེ་རིང་སྐབས་སུ་བབས་པའི་གཏམ་དུས་སུ་བབས་པའི་ཆེད་ནི། གཉེན་དང་དགེ་ལས་འདི་ཡབ་མེས་ཀྱིས་བཞག་པ། བཀྲ་ཤིས་སྨོན་ལམ་འདི་རྟེན་འབྲེལ་གྱི་དགོས་ཚུལ་ཞིག་རེད་ན། ཀ་ཡེ། ངའི་ལག་ན་བཟང་པའི་བཀྲ་ཤིས་པའི་བཀའ་དར་དཀར་པོ་འདི། སྟོད་རྒྱ་གར་ཡུལ་ནས་ཉོས་པ་མིན། བར་བལ་པོའི་ཡུལ་ནས་ཉོས་པ་མིན། བོད་རང་གི་ཡུལ་ནས་སྐྱེ་ལ་སོང་། སོང་བ་ནག་པོ་རྒྱ་ནས་སོང་། རིན་ཐང་སེར་པོ་གསེར་གྱི་རུས། བསྐལ་པ་སྨུག་བྱང་དུས་ལ་དཀར། གྲོང་པ་དབུ་ནག་བོད་ལ་གྲོངས། འཁོར་བ་རྟེན་འབྲེལ་རྫས་ལ་འཁོར། ད་དུང་ལ་སངས་རྒྱས་སྟོང་གི་ཆོས་སངས་རྒྱས་ཀྱི་བསྟན་པ་ད་ལྟ། ད་གི་ལ་ཚེ་ལྷ་རྣམ་གསུམ་ཚེ་མི་འགྱུར་རྡོ་རྗེའི་འདོད་པ། ད་ནས་ལ་རྒྱ་ནག་ལྕགས་རི་གཡང་མི་ཉམས་སྲོག་གི་རི་མ་ཡིན་པའི་ད་འདི། ད་དེ་རིང་བུ་མོ་ཁྱོད་ཀྱི་མགོ་དུ་བསྐོན་ན། ཚངས་པ་བརྒྱ་བྱིན་གྱི་ཚེ་དང་བསོད་ནམས། བར་འཁོར་ལོ་བསྒྱུར་བྱེད་ཀྱི་སྟོབས་དང་མངའ་ཐང་། འོ་མ་དུས་ཀླུ་ཡི་འགྱུར་བ་དང་ལོངས་སྤྱོད་སོགས། དུས་རྟག་ཏུ་འཛོམས་པའི་རྟེན་འབྲེལ་ཡོད། སྔོན་སྣ་ས་ལ་བཀྲ་ཤིས། རྒྱབ་ཕ་མིང་ལ་དོན་འགྲུབ། འདི་ན་ཅི་དགའ་ལོངས་སྤྱོད་ཐམས་ཅད་ཟླ་བ་ཡར་གྱི་ངོ་བཞིན་གོང་ནས་གོང་དུ་འཕེལ་བའི་བཀྲ་ཤིས་ཤོག། བཀྲ་ཤིས་ནམ་མཁའ་གང་བར་ཤོག། སྨོན་ལམ་ས་གཞི་ཁྱབ་པར་ཤོག། ཕུ་ནས་བཀྲ་ཤིས་ལྷ་རྒྱལ་ལོ། མདའ་ནས་བཀྲ་ཤིས་འབྲུ་འཕེལ་ལོ། བར་ནས་བཀྲ་ཤིས་གཡང་འཁོལ། རྒན་པ་བཀྲ་ཤིས་ཚེ་དང་ལྡན། གཞོན་པ་བཀྲ་ཤིས་དཔལ་དང་ལྡན། རྟ་མཆོག་བཀྲ་ཤིས་འགྲོས་དང་ལྡན། མི་བཙུན་བཀྲ་ཤིས་ཆས་དང་ལྡན། ཐམས་ཅད་བཀྲ་ཤིས་བདེ་དང་ལྡན། འདི་ཚོགས་ཁྲོམ་པ་ཐམས་ཅད་ཚེ་དང་ལྡན། ལོངས་སྤྱོད་མངའ་ཐང་ཐམས་ཅད་ཟླ་བ་ཡར་གྱི་ངོ་བཞིན་གོང་ནས་གོང་དུ་འཕེལ་བའི་བཀྲ་ཤིས་ཤོག། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག། བཀྲ་ཤིས་པར་གྱུར་ཅིག། དགེའོ།